ད་དེ་རིང་བརྙན་ཐུང་དེ་ནང་ལ་ཇོ་མོ་གླང་མ་ལ་སོགས་པའི་ནས་བོད་ཀྱི་ཡིག་གཟུགས་ནས་མང་པོ་ཅིག་རྒྱབ་སྐྱོར་ཐོབ་པའི་པར་བཟོ་ཡག་གི་ནས་ཨེན་ཌྲོ་ཁ་པར་ཨེན་ཌྲོ་མཉེན་ཆས་ཀྱི་འོ་ཅིག་ངོ་སྤྲོད་ཞུ་ཡ་ཡིན། ད་དེ་གི་མིང་ལ་ནས་ད་མཉེན་ཆས་དེ་འདི་རེད། པི་སི་ཀ་ལ་ངེས་ཀྱི་དོ། འོ་འདི་འདི་རེད། ད་མཉེན་ཆས་དེ་ནང་ལ་དང་པོ་ནས་བོད་ཡིག་གཟུགས་དེ་ཡོང་གི་མ་རེད། ད་དེ་ག་འདྲ་བླུག་དགོས་ལབ་པ་ཡིན་ན། ཡང་ན་ཁ་པར་ཅིག་ཡང་ན་གློག་ཀླད་ནང་ལ་མཉེན་ཆས་དེ་ད་ཡིག་གཟུགས་དེ་ཡང་ན་ཕབ་ལེན་བྱེད། དེ་ཕབ་ལེན་བྱེད་ཚར་ན་དེ་ནས་ཁོ་ནང་ཚུར་བླུག་དགོས་རེད། ད་དེ་ག་འདྲ་བླུག་ན་དང་པོ་ད་གློག་ཀླད་ནང་ག་འདྲ་བླུག་དགོས་ལབ་པ་ཡིན་ན། ད་སོ་སོ་གི་ད་ཡིག་གཟུགས་ཕབ་ལེན་བྱེད་ཚར་བ་ཡིན་ན་ཀ་བ་ཡང་དེ་ནས་བཞག་ཨ་ནི་ད་དེ་འདྲ་བླུག་ཡ་ཡིན་ན་ཧི་མ་ལ་ཡིག་གཟུགས་འདྲ་བླུག་ཡ་ཡིན་ན། ཨ་ནི་དེ་ཚུར་ཀོ་པི་བྱེད་རོགས། ཕབ་བསྒྱུར་བྱེད། དེ་ནས་སོ་སོ་ཁ་པར་ནང་འགྲོ། དེ་ནས་མཉེན་ཆས་དེ་ཀ་བ་ཡང་དེ་ནང་ལ་འགྲོ། ད་དེ་ནས་མཉེན་ཆས་དེ་བཙལ་རོགས། མཉེན་ཆས་དེ་དེ་དང་ཨ་ནི་འདུག་སེ་བྱེད། ཨ་ནི་དེ་ནས་དེ་ལ་ཕོན་ཊི་ལབ་བྱུང་ད། འོ་དེ་ནང་ལ་བྱེད། ཨ་ནི་དེ་ནང་ལ་མར་པེ་སི་བྱ་རེད། ངས་དེ་པེ་སི་བྱེད་ཚར་ཚང་མ་དེ་ཡོད་འདི་རེད། འོ་དེ་པེ་སི་བྱ་རེད། ཨ་ནི་ད་ཅིག་སོ་སོ་ཁ་པར་ནས་ཕབ་ལེན་བྱས་པ་ཡིན་ན་གཅིག་པ་རེད། ད་དེ་ག་ཡོད་ན་དེ་ནས་ཚུར་བྱེད། དེ་ནས་ཚུར་ཀོ་པི་བཟོ། དེ་ནས་དེ་ནང་ལ་ཡོང་། དེ་ནང་ལ་ཡོང་། ཨ་ནི་དེ་ནང་ལ་ཕར་པེ་སི་བྱ་རེད། དེ་ནང་ལ་ཕར་བླུག་ཡ་མ་གཏོགས་གཞན་ཅི་ཡོད་མ་རེད། གཅིག་པ་རེད། ད་མཉེན་ཆས་དེ་ནང་ལ་བོད་ཡིག་ག་འདྲས་སེ་འབྲི་དགོས་མེད་དེ་འགྲོ་ན་ཁ་ཡ་བྱེད། ནི་དེ་ལ་སྡོམ་རྟགས་འདྲ་ཞིག་འདུག་ཟུར་དེ་ལ། འོ་དེ་ག་ལ་ཅིག་ནས། དེ་ནས་སོ་སོ་པར་དེ་འདེམས། དེ་ནས་མགོ་དེ་ལ་དེ་དོ་ཨེ་ཌིཊ་ལབ་ཡ་ཞིག་འདུག་འོ་དེ་ག་ལ་ཅིག་ནས། དེ་ནས་མར་ཡོང་། དེ་ནས་མར་ཡོང་པ་ཡིན་ན་དེ། དེ་ལ་ཊི་ཞིག་འདུག་ཊི་ལབ་ཡ་ཞིག་འདུག་འོ་དེ་ག་ལ་ཅིག་ནས། ད་ཊི་ག་གནས་ཚུལ་དེ་དེ་འདྲ་ཡོང་གི་རེད། ད་གལ་སྲིད་གང་དེ་ག་ཡི་བསྡད་བསྡད་པ་ཡིན་ན་ད་ཁྱོད་རང་བོད་ཡིག་གཟུགས་ཚོ་ཡོང་གི་མ་རེད། བྱས་ཙང་འོ་དེ་ལ་མར་གནོན་དགོས་རེད། སྡོམ་རྟགས་ཡིན་རྒྱུ་མའི་ཕོན་ཊི་ལབ་ཡ་ཞིག་འདུག་འོ་དེ་ག་ལ་ཅིག་ནས། ད་དེ་ལ་ཡིག་གཟུགས་ཡི་གེ་ཟིག་བྲིས་རོགས། བཀྲ་ཤིས་འདྲ་ཅིག་བྲིས་པ་ཡིན་ན། ད་དེ་ནས་ཡིག་གཟུགས་རྒྱས་པ་ཀློག་དགོས་ན་ད་དེ་ལ་ཁོ་རང་བང་ཅིག་འདུག་བ། དང་པོ་གཉིས་པ་དེ་ཁོ་རང་ཏོག་ཙམ་འགྱུར་བ་འགྲོ་སོང་བས་ཀྱི་ད། གསུམ་པ་དེ་ཏོག་ཙམ་འགྱུར་བ་འགྲོ་གི་ད་དེ། ད་ཡིག་གཟུགས་ག་འདྲ་དགོས་ན་སོ་སོ་བདམས། ད་ག་འདྲ་དགོས་ན་དེ། ཨ་ནི། ད་སོ་དེ་འདྲ་རེ་བདམས་ཚར་བ་ཡིན་ན་གང་འགྲིག་རྟགས་ཅིག་འདུག་དེ་ག་ལ་ཅིག་ནས། ད་དེ་ཁོ་ཡིག་གཟུགས་དེ་རེད་དོ། ཡིག་གཟུགས་དཀར་པོ་རེད་དོ། དེ་མ་མཐོང་རེད། དེ་ག་ཡིག་གཟུགས་ཚོན་མདོག་རྒྱས་ཡོད་རེད། འདུག་སེ་བྱས། ཨ་ནི་འདུག་སེ་བྱས་པ་ཡིན་ན། ད་དེ་ཁྱེར་འགྲོ་གི་འདུག་ད་དེ་གང་དེ་ཅིག་འདུག་དེ་ག་རེ་ཟེར་ན་སྐོར་ར་རྒྱག་ཡ་དེ་རེད། ད་དེ་ནི་འོ་དེ་ལ་ཅིག་འཐེན། སྡོམ་རྟགས་རེ་ཅིག་རིང་མོ་རེ་ཅིག་འདུག་འོ་དེ་ཁྱེར་ན་ཡང་དེ་རེད། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།